ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོ་གནམ་ཐང་དང་གནམ་གྲུ་དང་འབྲེལ་བའི་ཨིན་ཇི་གི་ཐ་སྙད་ཡིན་ན་ཡང་རེད། ཚིག་ཡིན་ན་ཡང་རེད། བརྗོད་པ་ཡིན་ན་ཡང་རེད། དེ་འདྲའི་ག་རེ་ག་རེ་ང་ཚོ་ཤེས་དགོས་ཡོད་པ་ལས་བརྗོད་ར་དེ་ཐོག་ལ་བརྙན་ཐུང་ཅིག་བཏང་ན་བསམ་སོང་། ང་ཚོ་མང་པོ་ཅིག་ད་ཕར་ཚུར་འགྲིམ་འགྲུལ་བྱས་ཊེ་རེ་ཝལ་བྱས་ལ་དགའ་བོ་ཡོད་ར། ས་ཆ་གཅིག་ནས་གཅིག་ལ་འགྲོ་མི་གཞན་པ་གཞན་པ་ཐུག་བྱས་དགའ་བོ་ཡོད་ར། སོང་ཙང་ཨ་ནི་ང་ཚོའི་གི་ད་ས་ཆ་གཞན་པ་ལ་འགྲོ་དུས་འབྲེལ་བ་བྱས་ཀོ་མུ་ནི་ཀེ་ཤན་བྱས་ཀྱི་སྐད་རིགས་གཙོ་བོ་ལེང་གུ་ཨེཇ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ཨིན་ཇི་ཆགས་ཀྱི་ཡོད་ར། སོང་ཙང་དམིགས་བསལ་གྱི་ང་ཚོ་གནམ་ཐང་དེ་བ་ལ་འགྲོ་དུས་ཙམ་པོ་ལ་ཅིག་ད་ང་ཚོ་ཨིན་ཇི་ལབ་དེ་ཡིན་གཅིག་ཤེས་དགོས་ཡོད་པ་འདྲ་ཅིག་འདུག་ར། སོང་ཙང་ད་རིང་གི་བརྙན་ཐུང་འདུག་སེ་འདྲ་ཅིག་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ནམ་རྒྱུན་ནས་ཅིག་ཊེ་རེ་ཝལ་བྱེད་ཡ་དགའ་བོ་ཡོད་ན་ཡང་རེད། ཡང་ན་ཉི་མ་ཁ་ཤས་ཡོང་རྒྱུ་ཞིག་ནང་ལ་ལྷན་རྒྱས་ཚོ་ཊེ་རེ་ཝལ་བྱེད་ཡ་ཡིན་ན་ཡང་རེད། ཡང་ན་ཐེངས་མ་དང་པོ་གནམ་གྲུ་ནང་ལ་འགྲོ་ཡ་ཡིན་པ་ཡིན་ན་ད་བརྙན་ཐུང་འདི་ལྷན་རྒྱས་ཚོ་ལ་ཅིག་ངས་ཕན་ཐོགས་པོ་འདྲ་ཞིག་བྱུང་གི་རེད་བསམ་གྱི་འདུག་སོང་ཙང་ལྷན་རྒྱས་ཚོ་གི་བརྙན་ཐུང་འདི་གཤམ་བར་དུ་གཟིགས་རོགས་གནང་། ཨ་ནི་ང་ཚོའི་ཅེ་ནལ་བརྒྱུད་ནས་ལྷན་རྒྱས་ཚོ་ལ་ད་མཁྱེན་གསལ་རེད་རོགས། ངེད་ཀྱི་ངོ་སྤྲོད་ཚང་མ་ནང་ཞུས་བསྡད་ཀྱི་ཡོད་རེད། བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡས་ཀྱི་བརྙན་ཐུང་བདུན་ཕྲག་གཅིག་ལ་གཉིས་གཉིས་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ད་རིང་གི་བརྙན་ཐུང་འདི་ང་ཚོ་སྡེ་ཚན་གཉིས་ལ་བགོ་བཤའ་བརྒྱབ་ཡོད། དང་པོ་འདི་ང་ཚོ་at the airport གནམ་ཐང་ཁོ་ར་ལ་ཨིན་ཇི་ཚིག་ག་རེ་ག་རེ་བེད་སྤྱོད་ཡོད་པ། ཐ་སྙད་ག་རེ་ག་རེ་ཡོད་པ། བརྗོད་པ་ག་རེ་ག་རེ་ཡོད་པ་ལས་བྱོས་རོགས། གཉིས་པ་འདི་གནམ་གྲུ་ནང་ལོགས་ལ་ཨིན་ཇི་ཚིག་ག་འདྲ་ག་འདྲ་ཅིག་ཡོད་རེད། ག་རེ་ཤེས་དགོས་ཡོད་རེད་ལས་བྱོས་རོགས། དེ་འདྲ་འདྲ་ཅིག་ཡིན། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ་ལྷན་རྒྱས། ངེད་ཀྱིས་ད་རིང་ལྷན་རྒྱས་ཚོ་ལ་at the airport གནམ་ཐང་ལ་ཤེས་དགོས་ཡ་གི་ཚིག་10་དང་གནམ་གྲུ་ནང་ལོགས་ལ་on board ཤེས་དགོས་ཡ་གི་ཚིག་10་དེ་འདྲ་བྱས་ནས་ཚིག་10་10་བྱས་ནས་20་ལབ་ཀྱི་ཡིན་ད་ར། ཚིག་ཚང་མ་ངས་དེ་ལ་བཞག་ཡིན་ད། ད་དང་པོ་ང་ཚོ་at the airport གནམ་ཐང་ལ་ཤེས་དགོས་ཡ་གི་ཚིག་10་ལབ་དེ་འགྲོ་གི་ཡིན་ད་ར། ད་དང་པོ་ང་ཚོ་གནམ་ཐང་ལ་སླེབས་པ་ད་གལ་སྲིད་ད་ང་སི་ལི་གུ་རི་ནས་ལྡི་ལི་ལ་འགྲོ་མཁན་ཡིན་པ་ཡིན་ན། གེ་ཊི་ནང་ལོགས་ནས་ཡར་འཛུལ་དགོས་ཡོད་ར། དེ་ཡར་འཛུལ་ས་གི་གེ་ཊི་ཡོད་ར། དེ་ང་ཚོ་ག་རེ་ལབ་ན་ཌི་པར་ཅར། ཌི་པར་ཅར་ལབ་དུས་ཐོན་འགྲོ་ཡ་ར། གཅིག་པ་གཅིག་རྐྱང་ཌི་པར་ཅར་ལབ་ནས་ཚིག་དང་པོ་ཆགས་སོང་བ་ར། ད་གཉིས་པ་དེ་ལ་ག་རེ་ཡོད་ལབ་ན་ཌི་པར་ཅར། ད་གནམ་ཐང་གཅིག་ལ་ཐོན་འགྲོ་ས་གི་གེ་ཊི་ཡོད་ན་ཚུར་སླེབས་ས་གི་གེ་ཊི་དེ་ཡོད་ར། ལབ་དུས་ཙམ་པོ་གལ་སྲིད་ད་ང་ལྡི་ལི་ནས་ཚུར་སླེབས་ཀྱི་ཡོད་ན་སི་ལི་གུ་རི་ལ། ད་ང་ཚུར་ཐོན་ནས་སི་ལི་གུ་རི་ཕྱོགས་ལ་ཐོན་སླེབས་ས་གི་གེ་ཊི་ཡོད་ར། དེ་ང་ཚོ་ག་རེ་བྱེད་ལབ་ན་ཨ་རའི་ཝལ། ད་ལྷན་རྒྱས་ཚོ་གིས་ས་ཆ་གཅིག་ནས་གཞན་པ་ལ་འགྲོ་ཡ་ཡིན་ན་གནམ་ཐང་ནང་ལོགས་ལ་འཛུལ་ཡ་ཡིན་ན་དེ་ང་ཚོ་གེ་ཊི་ག་བ་ནས་འགྲོ་དགོས་ཡོད་ལབ་ན་ཌི་པར་ཅར་གེ་ཊི། ཐོན་ནས་དེ་ག་བ་ནས་སླེབས་དགོས་ཡོད་ལབ་ན་ཨ་རའི་ཝལ་གེ་ཊི། དེ་ང་ཚོ་ཚིག་དང་པོ་departure and arrival ལབ་ནས་གཉིས་བྱས། ལགས་སོ་ལྷན་རྒྱས། གསུམ་པ་དེ་ད་ང་ཚོ་གནམ་ཐང་ནང་ལོགས་ལ་སླེབས་ཚར་ན་དང་པོ་དེ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན་ལ་གེཇ་ཅེག་ཨིན་བྱེད་ག་འགྲོ་དགོས་ར། ལ་གེཇ་ལབ་དུས་ཙམ་པོ་ང་ཚོ་གི་ད་ཊོ་ལི་ཡིན་ནའི་རེད། བེག་ཆེ་ཡ་གནམ་གྲུ་ནང་ལོགས་ལ་འཁྱེར་མ་ཆོག་ཡ་བེག་ཆེན་པོ་ཞིག་འདུག་དེ་ང་ཚོ་ཕ་གི་ལ་ཅེག་བྱེད་ག་འགྲོ་དགོས་ལབ་དུས་སྟོན་ག་འགྲོ་དགོས་ཡོད་ར། དེ་ཁོ་རང་ཚོ་གི་ལྗིད་ཁོག་ག་ཚོད་འདུག་དེ་འདྲའི་རོ་ཅིག་ལྟ་ཡ་ཆེད་དུ་ལ་ཅིག་ལོག་བྱས་ཡིན་ནའི་རེད། ནམ་བར་རྒྱག་ཡིན་ནའི་ག་རེ་ཡིན་ནའི་ཅིག་བྱེད་ཀྱི་འདུག་དེ་ང་ཚོ་ག་རེ་བྱེད་ཀྱི་རེད་ན་ལ་གེཇ་ཅེག་ཨིན། ལ་གེཇ་ཅེག་ཨིན་བྱེད་ཚར་ན་བཞི་པ་དེ་ལ་ཚིག་ག་རེ་སླེབས་ཡོད་ལབ་ན་བོ་ཌིང་པཱ་སི། བོ་ཌིང་པཱ་སི་ལབ་དུས་ད་དང་པོ་ང་ཚོ་ནང་ལོགས་འཛུལ་དུས་ང་ཚོ་གི་ཨི་ཊི་ཀེ་ཊི་ཀོན་ཕོར་མེ་ཤན་འདྲ་བོ་ཅིག་ཡོད་རེད་བ། གནམ་གྲུ་དང་པོ་ཅིག་ཨེ་ཇེན་སི་ནས་གཏོང་གི་ཡོད་ནའི་རེད། ཨོན་ལའིན་གཏོང་གི་ཡོད་ནའི་རེད། དེ་རྗེས་ལ་ཁོ་ཚོ་གི་གནམ་གྲུ་ནང་ལོགས་ལ་ཞོན་ཆེད་དུ་ལ་བོ་ཌིང་པཱ་སི་ཅིག་སྤྲད་ཀྱི་འདུག་བོ་ཌི་བྱེད་པ་ལབ་ན་གནམ་གྲུ་ནང་ལོགས་ལ་ཞོན་པ་ལབ་དེ་ཆགས་ཀྱི་ཡོད་རེད་བ། ད་བོ་ཌིང་པཱ་སི་དེ་ནང་ལ་ག་རེ་ཡོད་ལབ་ན་གནམ་གྲུ་གི་མིང་། སོ་སོའི་མིང་། གནམ་གྲུ་གི་དུས་ཚོད་ག་རེ་ཡིན་པ། སི་ཊི་ག་བ་ལ་ཡོད་པ་ལབ་ཅིག་ཡོད་རེད་བ། དེ་ཚང་མ་བོ་ཌིང་པཱ་སི་ཅིག་སྤྲད་ཀྱི་ཡོད་རེད་བ། ད་བོ་ཌིང་པཱ་སི་དེ་མཉམ་དུ་ནེག་སི་ཚིག་དེ་ག་རེ་སླེབས་ལབ་ན་ཚིག་རྐང་པ་དེ་ལ་ཀེ་རི་ཨོན་ར། ཀེ་རི་ཨོན་ལ་གེཇ། ཀེ་རི་ཨོན། ཀེ་རི་ཨོན་ལབ་དུས་ཙམ་པོ་ལ་ག་རེ་ཆགས་ཀྱི་ཡོད་ལབ་ན་བེག་ཅིག་སོ་སོ་མཉམ་དུ་གནམ་གྲུ་ནང་ལོགས་ལ་འཁྱེར་ཆོག་གི་ཡོད་ར། བེག་ཆུང་ཆུང་ཅིག་དེ་ང་ཚོ་རྒྱ་གར་ནང་ལ་ཀི་ལོ་7་ལས་རོ་ཅིག་ལས་མང་བ་མེད་ན་འཁྱེར་ཆོག་གི་རེད་ལབ་རོ་ཅིག་འདུག་ར། དེ་འདྲའི་ཀེ་རི་ཨོན་ཅིག་རྒྱབ་ལོགས་ལ་འཁྱེར་ཆོག་གི་རེད། ད་དེ་ཀེ་རི་ཨོན། ད་གིན་ལ་གེཇ་དེ་ག་རེ་ཆགས་སོང་། ང་ཚོ་ཅ་ལག་ཆེ་ཡ། ཀེ་རི་ཨོན་ལབ་དུས་སོ་སོ་རྒྱབ་ལོགས་ལ་འཁྱེར་འགྲོ་ཡ་གི་དེ། དེ་ཚོ་ང་ཚོ་ཚིག་ལྔ་དུ་ཕྱིན་ནས་བྱས། ལགས་སོ་ལྷན་རྒྱས། ཚིག་དྲུག་པ་དེ་ལ་ང་ཚོ་བེ་གེཇ་ཀི་ལེམ་ཡང་ན་བེ་གེཇ་བེལ་ཊི་ལབ་ནས་ལབ་ཡིན་ད་ར། བེ་གེཇ་བེལ་ཊི་ལབ་དུས་ག་རེ་ལབ་ཀྱི་ཡོད་ལབ་ན་ད་དང་པོ་ང་ཚོ་གནམ་ཐང་ནང་འཛུལ་བ་དེ་ག་རེ་བྱེད་ཡིན། བེ་གེཇ་ཅེག་ཨིན། བེག་ཆེན་པོ་དེ་ཕར་སྤྲད་ཡིན་པ་ར། ད་དེ་རྗེས་ལ་མར་གནམ་གྲུ་ནས་མར་ཐོན་ཚར་དུས་ཙམ་པོ་ཨེར་པོར་ཊི་ལ་ག་རེ་ཡོད་ལབ་ན་བེལ་ཊི་ཆེན་པོ་ཅིག་ཡོད་ར། བེལ་ཊི་ཆེན་པོ་དེ་ལ་ག་རེ་ཡོད་རེད། སོ་སོ་གི་ཅ་ལག་སྤྲད་བཞག་རྒྱུ་དེ་ཁོང་ཚོ་གི་ཡ་ཅ་ལག་ཡ་བེ་གེཇ་ལ་གེཇ་ཕར་འཁྱེར་ལབ་འདུག་སེ་ཡོད་མ་རེད་ར། སོང་ཙང་དེ་བེག་ལ་གེཇ་དེ་ག་རེ་སྤྲད་ཡོད་ལབ་ན་ཁོང་ཚོ་གི་བེལ་ཊི་ཆེན་པོ་སྐོར་ར་རྒྱབ་སྐྱོར་རོ་ཅིག་ཡོད་ར། དེ་ལ་ཁོང་ཚོ་གི་སོ་སོ་གི་ཅ་ལག་དེ་བཞག་ཡི་རེད། དེ་ང་ཚོ་གི་ག་འདྲས་ཧ་གོ་ལབ་ན་གལ་སྲིད་གནམ་ཐང་ཁ་ཤས་ཆུང་ཆུང་ཡིན་ད་བེ་གེཇ་བེལ་ཊི་གཅིག་མ་གཏོགས་ཡོད་མ་རེད་ར། ཡིན་ནའི་གནམ་ཐང་ཆེན་པོ་ཡིན་དུས་བེ་གེཇ་བེལ་ཊི་མང་པོ་ཡོད་དུས་སོ་སོ་གི་གནམ་གྲུ་གི་ད་ནམ་བར་ཅིག་ཡོད་ར། དཔེར་ན་ཆ་བཞག་ན་SJ905ཡིན་ན་སོ་སོ་གི་བེ་གེཇ་བེལ་ཊི་དེའི་སྒང་ལ་སི་ཀི་རིན་ཅིག་ཡོད་རེད། སི་ཀི་རིན་དེའི་སྒང་ལ་ག་རེ་སྟོན་གྱི་རེད་ལབ་ན་དེ་ལ་གནམ་གྲུ་ག་རེ་ག་ཅིག་བེག་སླེབས་ཀྱི་ཡོད་ལབ་ཅིག་ཡོད་ར། དེ་ང་ཚོ་གི་ག་རེ་ཆགས་ལབ་ན་བེ་གེཇ་བེལ་ཊི། ད་ཚིག་བདུན་པ་དེ་ང་ཚོ་ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན་ཌི་ལེཌ། Delayed ལབ་དུས་ག་རེ་རེད། གནམ་གྲུ་ཕྱི་དྲགས་པ། དུས་ཚོད་ཏག་ཏག་ལ་མ་ཕེབས་ཕྱི་དྲགས་ཡ་ཅིག་ཡོད་རེད་བ། འདི་ལ་ང་ཚོ་གལ་སྲིད་ལྷན་རྒྱས་ཚོ་གིས་ད་གིན་ཨིན་ཕོར་མེ་ཤན་བོར་ཌི་སྒང་། ནོ་ཊིས་བོར་ཌི་སྒང་དེ་ཡར་ལྟ་དུས་ཙམ་པ་ལ་སོ་སོ་གི་ཕ་ལའིཊ་མིང་། ཨ་ནི་འདི་གི་ཟུར་ལ་དུས་ཚོད་དང་བ་དེ་ལ་ཌི་ལེཌ་ལབ་བྲིས་ཡོད་ན་འདི་ག་རེ་ལབ་ན་ཕྱི་དྲགས་རེད་ལབ་རེད་བ། ཏག་ཏག་ལ་འགྲོ་གི་ཡོད་ན་ཨོན་ཊའིམ་ལབ་འདུག་སེ་བྱས་ནས་སླེབས་ཡོད་རེད་ད། ད་ཚིག་བརྒྱད་པ་དེ་ང་ཚོ་ག་རེ་ལབ་ན་བོ་ཌིང་། བོ་ཌིང་ལབ་དུས་ཙམ་པ་ག་ལ་ཡོད་རེད། ད་གནམ་དེ་ཨེར་པོར་ཊི་ནང་ལོགས་སླེབས་པ་དང་གནམ་གྲུ་ནང་ཞོན་ཡ་མི་འདུག་ཨ་ར། ད་སོ་སོ་གི་ཨེར་པོར་ཊི་ནང་སླེབས། སོ་སོ་གི་ཅིག་གནམ་གྲུ་གེ་ཊི་ཡར་ཞོན་འགྲོ་ས་ཅིག་ཡོད་རེད་བ། ད་པི་ལེན་བར་དུ་འགྲོ་ཡ་ཅིག་ཡོད་རེད་བ། འདི་ག་རེ་སླེབས་ཡོད་ལབ་ན། བོ་ཌིང་ལབ་ནས་སླེབས་པ་རེད་ཅེ་ན་གནམ་གྲུ་གི་མིང་ཡིན་ནའི་རེད། སོ་སོ་གི་ད་གནམ་གྲུ་ག་ནས་འཕུར་གྱི་ཡོད། འདི་གི་བུ་མོ་ཅིག་ཟུར་དེར་བསྡད་དེ་ཡོད་རེད་བ། འདི་ལ་བོ་ཌིང་ལབ་ནས་བཏོན་ན་ད་གནམ་གྲུ་ནང་ལོགས་ལ་ཞོན་ཡ་གི་དུས་ཚོད་དེ་ཡིན་རེད་བ། ནང་ལོགས་འཛུལ་ཤོག་ལབ་ནས་སོ་སོ་གི་བོ་ཌིང་པ་སི་སྟོན་གྱི་སྟོན་གྱི་འདུག་སེ་འགྲོ་དགོས་ཡོད་རེད། ལགས་སོ་ལྷན་རྒྱས། ཚིག་དགུ་པ་དེ་ང་ཚོ་ག་རེ་ཡིན་ལབ་ན་ཁི་ལོ་སི་ལབ་ནས་ཡིན་ད་ར། ད་ཁི་ལོ་སི་ལབ་དེ་ག་པར་སླེབས་ལབ་ན། ད་གིན་ང་ཚོ་བོ་ཊི་ཅིག་སྒང་ལ་གནམ་གྲུ་ནང་ལོགས་ལ་ཞོན་ཡ་ཡིན་པ་ཡིན་ན་ཁོ་ཚོ་གིས་བོ་ཌིང་ལབ་ནས་སྟོན་གྱི་རེད་ལབ་སོང་ཨ་ར། ད་བོ་ཌིང་དུས་ཚོད་རྫོགས་པ་ཡིན་ན་སོ་སོ་ཕྱི་དྲགས་པ་ཡིན་ན་ཕ་གི་དེ་ལ་ག་རེ་སྟོན་གྱི་ལབ་ན་ཁི་ལོ་སི། ཁི་ལོ་སི་ལབ་དུས་ཙམ་པ་ག་རེ། ད་གནམ་གྲུ་ནང་ལོགས་ལ་ཕར་ཞོན་ཡ་མེད་རྒྱུ་དུས་ཚོད་དེ་ཚར་བ་ཡིན་ན་དེ་དེ་དུས་སོ་སོ་ག་རེ་བྱེད་རེད། ད་གནམ་གྲུ་དེ་ལེ་ཊི་ཆགས་ཚར་རེད་ར། འདི་ང་ཚོ་གི་ཁི་ལོ་སི་ལབ་ནས་བྱས། དེ་རྗེས་ལ་ང་ཚོ་གི་ད་ཚིག་10་པ་མཐའ་མ་དེ་ལ་ག་རེ་ཡིན་ལབ་ན་ལའུན་ཇི། ལའུན་ཇི་ལབ་དུས་ཙམ་པ་ཝེ་ཊིང་རུམ་ལབ་དགོས་ར། ཝེ་ཊིང་རུམ་ལབ་དུས་ཙམ་པ་སོ་སོ་གནམ་གྲུ་མ་སླེབས་བར་དུ་ལའུན་ཇི་ཨེ་རི་ཡ་ལ་དཔེར་ཅིག་ལའུན་ཇི་ལབ་ཡ་དེ་གནམ་ཐང་གཅིག་པོ་ཅིག་ལ་མ་རེད། ང་ཚོ་ཕྱི་ལོགས་ལ་ཟ་ཁང་དེ་བ་ལ་ཡིན་ནའི་རེད། ག་རེ་ཡིན་ནའི་ལའུན་ཇི་ལབ་འདུག་ཨ་ར། ལའུན་ཇི་ལབ་དུས་སྤྱིར་བཏང་ནི་ཝེ་ཊིང་ཨེ་རི་ཡ་སྒུག་བཞུགས་ས་གི་ལའུན་ཇི་རུམ་དེ་ལ་ལའུན་ཇི་ལབ་ནས་ལབ་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་ཚིག་འདི་གས་ཤེས་ཚར་ནས་ང་ཚོ་བརྗོད་པ་ཁ་ཤས་ཅིག་ཧ་གོ་དགོས་ཡ་གལ་ཆེན་པོ་ཡོད་རེད་བ། སོང་ཙང་གནམ་ཐང་སྐོར་ལ་བརྗོད་པ་ཁ་ཤས་ཅིག་ང་ཚོ་ཤེས་དགོས་ཡ་ག་རེ་ག་རེ་ཡོད་པ་ཡོད་རེད་ལབ་ན། དང་པོ་དེ་ལ་ཁོང་ཚོ་གིས་ག་འདྲ་ལབ་ཡོད་ལབ་ན། Ladies and gentlemen, this is an announcement that flight 973 to Kathmandu has been delayed. Your new departure time is 4:55. ལགས་སོ། འདི་ལབ་དུས་ག་རེ་ལབ་ཡོད་ལབ་ན། ད་གནམ་གྲུ་953་ཡིན་ནའི་རེད། 753་གནམ་གྲུ་ག་རེ་ཡིན་པ་ཡིན་ནའི་འདི་ག་རེ་བྱེད་དུས་ཌི་ལེ་ལབ་དུས་ཕྱི་དྲགས་ཤག་ད་གནམ་གྲུ་གི་དུས་ཚོད་གསར་པ་དེ་ག་རེ་ལབ་ན། ཨ་ནི་ད་གིན་དུས་ཚོད་སྒང་ལ་ག་རེ་བཤད་ཀྱི་ཡོད་ནའི། 2:35, 4:55་ག་རེ་ཡིན་པ་ཡིན་ནའི་འདི་རེད་ལབ་ང་ཚོ་ཤེས་དགོས་ཡ་བརྗོད་པ་དང་པོ་དེ་བྱས། གཉིས་པ་དེ་ལ་ཡང་ཁོ་ཚོ་གིས་ག་འདྲ་ལབ་ཀྱི་རེད་ལབ་ན། Ladies and gentlemen, thank you for your patience. The flight 123 flying to Delhi will now begin boarding. ལབ་དུས་ཙམ་པ་ག་ལབ་ཡོད་ལབ་ན། ད་ད་ལྟ་གནམ་གྲུ་123་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གནམ་གྲུ་འདི་བོ་ཌིང་བྱས་འགོ་བཙུགས་ཀྱི་ཡིན་ལབ་དུས། ད་གནམ་གྲུ་ནང་ལོགས་ལ་ཕར་འགྲོ་ཡ་གི་དུས་ཚོད་འདི་འགོ་བཙུགས་ཀྱི་ཡིན། འདི་རྗེས་ལ་ཁོ་ཚོ་གིས་འདི་དུས་ཚོད་ཅིག་ཚར་བ་ཡིན་ན་ཁོ་ཚོ་གིས་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་ཁི་ལོ་སི་ལབ་སྟོན་གྱི་ཡོད་རེད། ད་འདི་རྗེས་ལ་སོ་སོ་ལེ་ཊི་བྱས་ཚར། འདི་ང་ཚོ་གི་བརྗོད་པ་གཉིས་པ་དེ་བྱས། ད་འདི་རྗེས་ལ་ཡང་ཁོ་ཚོ་གིས་བརྗོད་པ་གཞན་པ་ག་འདྲ་བེད་སྤྱོད་བྱེད་ཀྱི་རེད་ལབ་པ་རེད་ཞེ་ན། གལ་སྲིད་སོ་སོ་གཅིག་པོ་ཅིག་ད་ལྷག་བསྡད་རྒྱུ་འདྲ་ཡོད་པ་ཡིན་ན་ཁོ་ཚོ་གིས་སི་པེ་ཤལ་ཨ་ནའུན་སི་མེན་ཊི་ཅིག་གསལ་བསྒྲགས་དམིགས་བསལ་ཞིག་བྱེད། སོ་སོ་མིང་འདྲ་ཞིག་ད་འདི་རང་འབོད་ནས་རེད་དོ། འདི་ག་འདྲ་ལབ་ཡོད་ལབ་ན། Attention please, passenger Tenzin, please report to gate 32 immediately. ར། ཅིག་གནམ་གྲུ་ནང་ཞོན་མཁན་བསྟན་འཛིན། ཨ་ནི་ཁྱེད་རང་ལམ་སང་གེ་ཊི་ནམ་བར་32་ལ་རི་པོར་ཊི་བྱེད་རོགས་གྱིས། ཡོང་རོགས་གྱིས་ལབ་ནས་འདུག་སེ་འདྲ་ཅིག་ལབ་ཀྱི་རེད། ལགས་སོ་ལྷན་རྒྱས། ད་ང་ཚོ་གི་གནམ་གྲུ་ནང་ལོགས་ལ་སླེབས་ཚར་བ་ཡིན་ན། ད་པར་ཊི་གཉིས་པ་དེ་ལ་ང་ཚོ་ག་རེ་གནམ་གྲུ་ནང་ལོགས་ལ་ཤེས་དགོས་ཡ་གི་ཚིག་ཁ་ཤས་ཤིག་ལབ་ཀྱི་ཡིན་ད་ར། ད་དང་པོ་དེ་ང་ཚོ་ག་རེ་བྱེད་ལབ་ན། གནམ་གྲུ་ནང་ཞོན་པ་དང་སོ་སོ་གི་སི་ཊི་ག་པར་ལ་ཡོད་མེད། བསྡད་ས་ག་པར་ལ་ཡོད་མེད་ལབ་ཡ་དེ་ལྟ་ག་འགྲོ་དགོས་ར། སོང་ཙང་དང་པོ་དེ་ང་ཚོ་སི་ཊི་སོ་སོ་སོ་འགྲོ་གི་ཡིན་ད། སྒེའུ་ཁུང་འགྲམ་ལ་ཡོད་རྒྱུ་ཅིག་ཡོད་ར། འདི་ག་རེ་ཆགས་ལབ་ན་ཝིན་ཌོ་སི་ཊི་ར། ད་དེ་ནས་ང་ཚོ་ལམ་ཁ་འགྲམ་ལ་ཡོད་རྒྱུ་སི་ཊི་ཅིག་ཡོད་ར། འདི་ག་རེ་ཆགས་རེད། ཨའིལ་སི་ཊི། དེ་ནས་དཀྱིལ་མ་ལ་ཡོད་རྒྱུ་སི་ཊི་འདི་ག་རེ་ཆགས་རེད། མི་ཌལ་སི་ཊི། འདི་ང་ཚོ་སི་ཊི་གསུམ་གྱི་སོ་སོ་སོ་མིང་བྱས། ཝིན་ཌོ། ཨའིལ། མི་ཌལ། ལགས་སོ། ད་འདི་རྗེས་ལ་ང་ཚོ་ག་རེ་ཡོད་ལབ་ན། སོ་སོ་ད་ངས་ཀེ་རི་ཨོན་ཅིག་འཁྱེར་ནས་སླེབས་ཡིན་པ། བེག་སོ་སོ་མཉམ་དུ་ཅིག་འཁྱེར་ནས་སླེབས་ཡིན་པ། འདི་གནམ་གྲུ་ལ་སོ་སོ་སི་ཊི་སྒང་ཨེ་འདྲ་བཞག་ཆོག་ཡ་འདྲ་གང་ཡང་འདྲ་ཡོད་མ་རེད་བ། འདི་ཚང་མ་ང་ཚོ་ག་པར་བཞག་ཡོད་ལབ་ན། སྒང་ལ་ཨོ་ཝར་ཧེཌ་བིན། སྒང་ལ་ཅ་ལག་བཞག་ས་ཞིག་འདུག་ཨ་ར། ཨོ་ཝར་ཧེཌ་ལབ་ན་སྒོ་གི་སྒང་ལ་ལབ་ཡ་ཅིག་ཡོད་རེད་བ། སྒོ་གི་སྒང་ལ་ཅ་ལག་བཞག་ས་ཞིག་འདུག་ཨ། འདི་ལ་ང་ཚོ་ག་རེ་ལབ་རེད། ཨོ་ཝར་ཧེཌ་བིན། ལགས་སོ་ལྷན་རྒྱས། དེ་ནས་ད་གནམ་གྲུ་ནང་ལོགས་ལ་ཁོ་རང་ཚོ་ལས་ཀ་བྱེད་མཁན། ཕྱག་རོགས་གནང་མཁན་ཁ་ཤས་ཤིག་འདུག་ཨ། དེ་ཚོ་ལ་ག་རེ་ལབ་ལབ་ན། ཀེ་བིན་ཁྲུ། ཀེ་བིན་ཁྲུ་རྗེས་ལ་ཁོ་རང་ཚོ་གི་བུ་ང་ཚོ་ལ་ཅིག་ཡར་མར་ཅ་ལག་སྤྲད་མཁན་ཡིན་ནའི་རེད། རོགས་པ་ཕྱག་རོགས་ཞུ་མཁན་དེ་ཚོ་ལ་ག་རེ་ལབ་ལབ་ན། ཨེར་སི་ཊི་ཝར་ཌི། ཨ་ནི་བུ་མོ་དེ་ཚོ་ལ་ག་རེ་ལབ་ལབ་ན། ཨེར་ཧོ་སི་ཊེ་སི། འདི་གས་བྱས། ད་འདི་རྗེས་ལ་ང་ཚོ་གི་ཚིག་རྗེས་མ་ཚིག་དྲུག་པ་དེ་སླེབས་སོང་ཨ་ར། ཚིག་དྲུག་པ་དེ་ལ་ག་རེ་ཡོད་ལབ་ན། བེལ་ཊི་དོ། བེལ་ཊི། བེལ་ཊི་དེ་ལ་ཁོ་ཚོ་གི་མང་ཆེ་བ་ཅིག་ fasten your seat belt ལབ་དོ། Fasten your seat belt ལབ་དུས་ཅིག་སིཊ་བེལ་ཊི་དེ་ཡ་མཁྲེགས་པོ་བྱས་ནས་ཡག་པོ་བྱས་ནས་བསྡམས་ལབ་ཅིག་ཡོད་རེད་བ། འདི་བྱས། ད་དེ་ནས་ཁོ་ཚོ་གི་དུས་ཚོད་ཁ་ཤས་ཅིག་ལ་ག་རེ་བྱེད་ལབ་ན། ཁོ་ཚོ་གི་སི་ནེག་སི་སྐྱེལ་ག་སླེབས། སི་ནེག་སི་ལབ་དུས་དེ་ཟ་ཡ་དང་། snacks and drinks ར། ཟ་ཡ་བཏུང་ཡ་རིགས་འདྲ་སྐྱེལ་ག་སླེབས་དོ། འདི་ང་ཚོ་གི་ཚིག་བདུན་པ་དེ་བྱས། ད་སོ་སོ་གལ་སྲིད་ཅིག་ཟ་འདོད་ཡོད་པ་ཡིན་ན་སོ་སོ་གི་ག་རེ་ལབ་ཆོག་གི་རེད་ལབ་པ་རེད་ཅེ་ན། Excuse me, I would like to have one. ག་རེ་ཟ་སྙིང་བྲོ་འདུག I would like to have ཨ་ལབ་ནའི་རེད། ཝན་ལབ་ནའི་རེད། ཨེན་ལབ་ནའི་རེད། I would like to have an orange juice རོ། I would like to have a coffee. དེ་འདྲའི་འདྲ་བོ་ཅིག་བྱས། ལགས་སོ་ལྷན་རྒྱས། ད་འདི་རྗེས་ལ་ང་ཚོ་གནམ་གྲུ་ནང་ལོགས་ལ་གསང་སྤྱོད་འདུག་གསང་སྤྱོད་ལ་ག་རེ་ལབ་ཡིན་ན་ལེ་བྷི་ཊི་རི། ལེ་བྷི་ཊི་རི། ལེ་བྷི་ཊི་རི་ལབ་དུས་ང་ཚོ་བསྡད་ས་ནས་ཡར་ལྟ་དུས་ཙམ་པོ་ལ་ཅིག་མང་ཆེ་བ་ཅིག་གིས་ཐུག་གི་འདུག་ར། གལ་སྲིད་གནམ་གྲུ་ལེ་བྷི་ཊི་རི་གསང་སྤྱོད་ནང་ལ་མི་མེད་ན་སྒང་དེ་སོ་སོ་འགྲོ་སྙིང་བྲོ་བ་དང་ནང་ལོགས་ལ་མི་མེད་པ་རེད་ཅེ་ན་སྒང་ལ་གློག་འདྲ་བོ་ཅིག་ཡོད་ར། གློག་ལྗང་གུ། གློག་ལྗང་གུ་དེ་ཝེ་ཀེན་ཊི་འཛུལ་ཆོག་གི་རེད་ལབ་ཀྱི་ཡོད་ར། གལ་སྲིད་གློག་དམར་པོ་ཡོད་ན་ནང་ལོགས་དེ་ལ་མི་འདུག་ལབ་ཀྱི་ཡོད་ར། སོང་ཙང་སོ་སོ་སིཊ་སྒང་ལ་ལྷོད་ལྷོད་བྱས་ནས་ད་དུང་སྒུག་ནས་བསྡད་ཡ་རེད་ར། འདི་བྱས་ད་ཚིག་མཐའ་མ་གཉིས་བཤད་ཡིན་ད། དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། གནམ་གྲུ་ཡར་འཕུར་ཡ་ཅིག་ཡོད་ར། ཡར་འཕུར་ས་ནས་ཡར་ད་གནམ་ལ་འཕུར་གྱི་ར། འདི་ལ་ག་རེ་ལབ་ཡིན་ན་ཊེག་ཨོཕ། ཊེག་ཨོཕ། དེ་ནས་མར་ད་གནམ་ནས་ས་ལ་མར་སླེབས་ཡ་ཅིག་ཡོད་ར། འདི་ལ་ག་རེ་ལབ་ཡིན་ན་ལེན་ཌི། འདི་ང་ཚོ་གི་གནམ་གྲུ་ནང་ལོགས་ལ་ཤེས་དགོས་ཡ་གི་ཚིག་ཁ་ཤས་ཤིག་བཤད། ད་དེ་ནས་གནམ་ཐང་ལ་ཚུར་སླེབས། སོ་སོ་གི་བེ་གེཇ་བེར་ནས་སོ་སོ་གི་ཅ་ལག་ལེན། ཨ་ནི་ཨ་རའི་ཝལ་གེ་ཊི་ཕྱོགས་ལ་ཕར་འགྲོ། སོ་སོ་ས་ཆ་ག་པར་འགྲོ་དགོས་ནས་དེ་ལ་སྐྱིད་པོ་བྱས་ནས་འགྲོ་ཡ་ཡོད་རེད། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་ལ་བརྙན་ཐུང་འདི་ཅིག་ཕན་ཐོགས་པོ་བྱུང་ཡོད་ཀྱི་རེ་བ་བྱེད་ཀྱི་ཡོད། ད་རིང་གི་བརྙན་ཐུང་འདི་བརྒྱུད་ནས་ད་རྗེས་མ་ལྷན་རྒྱས་ཚོ་ས་ཆ་ག་པ་ལ་ཕེབས་ཀྱི་ཡོད་པ་ཡིན་ན་ཡང་གནམ་གྲུ་ནང་སླེབས་ན་ཅིག་དོགས་པ་མེད་པའི་སྒང་ནས་གདེང་ཚོད་ཆེན་པོ་སྒང་ནས་འགྲོ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གི་བརྙན་ཐུང་འདི་ཡག་པོ་འདུག་འདྲ་བོ་ཅིག་དགོངས་པ་རེ་བྱས་ན་དགའ་རྟགས་ཕུལ་རོགས་གནང་། སབ་སི་ཀ་རའིབ་གནང་རྒྱུ་ཡིན་ན་སབ་སི་ཀ་རའིབ་གནང་རོགས་གནང་། རྗེས་མ་གི་བརྙན་ཐུང་འདི་གའི་ནང་ལྷན་རྒྱས་ཚོ་ག་འདྲའི་འདྲ་བོ་ཅིག་བརྙན་ཐུང་གཟིགས་འདོད་ཡོད་པ་མཆན་གྱི་སྡེ་ཚན་ནང་ཅིག་བྲིས་རོགས་གྱིས། ལགས་སོ། ཨ་ནི་རྗེས་མ་གི་བརྙན་ཐུང་ཅིག་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཆོག་དེ་བར་དུ་ལྷན་རྒྱས་ཚང་མ་ཅག་པོ་བྱས་ནས་བཞུགས་རོགས་གནང་།